ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་ད་རེས་ཨ་ཚོགས་ཚོ་སེ་ར་འགྲོ་གི་ཡོད། བཟང་པོ་རྒྱག་ག་ལགས་སོ། ཨ་ནི་ག་འདུག་སེ་འདུག་ལ་ཨ་ཅོ་དེ་ཡོད། ཨོ་དེ་ཡོད། ཡ་ད་ད་རེས་གང་ཡིན་ཟེར་ན་ང་དེ་ཇ་ཞིག་བཏུང་ཚར་བ་ང་ཚོ་དེ་ལ་ད་རོགས་པ་ཞིག་ཇ་ཞིག་བཏུང་བྱས། ད་ཕར་དེ་སེ་ར་བྱས་འདུག་ཡོད་བ། དེ་བཟང་པོ་ཞིག་ད་དེ་ཡང་ཟེར་རྒྱབ་ཏིས་ཆེ། དེ་སྐེད་པ་ཏིས་ཆེ་མ་བསྟན་བྱས་འདུག་བ། ཨ་འདི་འདི་བཟང་པོ་འདུག་དེ་ཟེར། རྩ་བའི་ཁྲག་ཤེད་དང་དགའ་དེར་བསམ་དྲན་གྱི་འདུག་འདི་ཆེད་དུ་ཨ་འདི་གསང་ཡ་ཆེད་དུ་འདུག་བ། ཨ་རྣམ་པ་ཚོ་གཟིགས་རོགས་གནང་རོགས། I'm Mr. Doctor Karpus, Himachal Pradesh, Dharamshala. Now this time I'm living here, the Canada, Bylakuppe, South India. ཨོ་ད་དེ་ལས་རེད་བ། ཨོ་དེ་ལས་གྲོགས་པོ་གྲོགས་མོ་ཚང་མ་གཟིགས་ཤོག་ཨ། ད་ཕ་གིར་ཕྱིན་ཕ་གིར་སླེབས་པ་དང་ངས་འགྲེལ་བཤད་ཞིག་རྒྱག་པ་རེད་བ། ང་ཕ་གིར་ག་འདྲ་སླེབས་ཡོད་མེད་ས་ཆ་ག་བ་མི་དེ་ངས་སྟོན་གནང་གོ། ཨ་འདི་ད་འདི་ནས་ཕར་ཞིག་བག་བག་ཨེན་ཊི་སེབ་ཊིག་དེ་ཕ་གིར་ཧི་མ་ཅལ་དུ་བ། Himachal Pradesh, 39, Okay. 842, 825. ལགས་སོ། ཨ་ནི་ངས་དེ་མི་དེར་བྱེད་གོ། ཨ་འོ་དོ་བེ་ལ་ཀོ་པེ་ད་འདི་ནས་ཕར་སེ་ར་འགྲོ་ཡོད་བ། ལགས་སོ། Tibetan riders, now we are going to Sera. Sera Jela Demba. And Mr. Dodok Kabo, Interceptor Dodok Kabo, Himachal Pradesh. Yeah. And Tibetan riders. Tibetan riders, very good. Tibetan riders. Wow. Hey. ཨ་ནི་ཡར་རིང་ང་གཅིག་འདི་ཐག་རིང་ང་བྱས་ནས་བསྡད་ག་ཨོ། དེ་ལས་ནི་སེ་ར་བྱེས། ཡ། སེ་ར་བྱེས་ད་འདི་སེ་ར་བྱེས། ཨ་དེ་འོང་ཚོ་སེ་ར་ད་ད་ཟིང་ང་ད་ད། སེ་ར་སེ་ར་ཨོ། ཡོང་པ་རེད་ཟིང་ད། སེ་ར་རེད་སེ་ར་རེད། སེ་ར་བྱེས། སེ་ར་བྱེས་ཀྱི་དེ་རེད། སེ་ར་ལ་ཕྱི་རེད། སེ་ར་ལ་ཕྱི། ཨོ་སེ་ར་ལ་ཕྱི། སེ་ར་ལ་ཕྱི། སེ་ར་ལ་ཕྱི། ཨོ་ཁེ། སེ་ར་ལ་ཕྱི་གི་དགོན་པ་དེ་རེད། དེ་ཚོ་སུ་པར་མར་ཀེ་ཊི། སུ་པར་མར་ཀེ་ཊི་དང་ཨ་ནི་དེ་རེ་སི་ཊོ་རན་ཊི། སེ་ར་བྱེས་ཀྱི་དེ། སེ་ར་བྱེས་ཀྱི་ཆོས་སྐྱོང་སྨན་ཁང་། ཆོས་སྐྱོང་སྨན་ཁང་། ཨོ་དེ་རེད། དེ་ཧ་ཡ་ཀོམ་པི་ལེག་སི་རེད་ད་དེ་སེ་ར་བྱེས་ཀྱི་ཀོམ་པི་ལེག་སི། ཀོམ་པི་ལེག་སི་རེད་ད། དེ་རྒྱབ་ཏོ། ལོ་ལ་རྒྱབ་ཏོ། ཨོ་ར། ཨོ་ཇོ་ཤོ། ཀོམ་པི་ལེག་སི་རེད། ཨོ་དེ་ས་མ་ཀོམ་པི་ལེག་སི་का नज़ारा देखो भाई, सेरा जे का। དང་པོ་ལ་ཨ་ད་ད་ད། थोड़ा शो शो दिखा देगा, ठीक है? ओके। ད་དེ་ནས་ཡར་འགྲོ་གི་ར་དེ་སླེབས་སོང་། ད་ལྟ་ངས་དེ་བྱེད་སྟངས་ངས་ད་ཅི་ཞུས་པ་ཡོད། རྣམ་པ་ཚོ་ལ་ཡ་གང་ཡིན་ཟེར་ན་དེ་སེ་ར་བྱེས་ལ་དང་དེ་ལས་དེ་བྱེད་ཡར་འགྲོ་གི་ཡོད། ད་སང་ཉིན་དེ་བཟང་པོ་ཡར་འགྲོ་ཡོད་ཟེར་ཡ་དེ་ད་དེ་སླེབས་སོང་། ད་དེ་དེ་སང་དེ་དེ་དེ་ག་ཅིག Tibetan medical section. ད་དེ་ལ་ཡར་འགྲོ་གི་རེད་བ། ད་དེ་ཞུ། Doctor Kharbu and Tibetan Riders. ཁོ་རྩ་ལ་དགའ་དེ་དུས་ཁོ་ཐུག་པོ་ར་ཆ་ཨ་གར་པོ་ཆ་ནས་འགྲོ་མ་ཐུབ་ཅིག་འདུག་ཟེར་དུས་འདི་ན་ཚ་འདུག་ཟེར་བ། ད་འདི་གསང་ཡག་ཞིག་འདི་སླེབས་རེད་པ། འདི་གི་ས་ཆ་ཆོ་ས་ཆ་ཁ་ཡོད་འདི་འདི་ཟེར་ནས་རེད་པ། འདི་ཟེར། Complex road. ད་ང་འདི་ནང་འདི་ཟེར་བ་རེད། Tibetan medical section. Okay. The entrance is out. Tibetan medical section. Surgery. Sera working hours is happy. Working hours 8:30 to 11:30 a.m., afternoon 2:30 p.m. to 5 p.m. इधर। And Monday to Monday half day and Tuesday holiday इधर। Main इधर। ཨོ་ད་ལྟ་དེ་རེད། ངས་ཕྱི་ནང་ད་ལྟ་དེ་ལས་དྲ་བའི་སྟེང་བཞག་ནས་བསྡད་པ་ཨ་ཁུ་དེ་རྒྱ་ཤིན་ཏུ་དགའ་ཡིན། ད་འདི་བཟང་པོ་རེད། གཟིགས་ན་འདི་རྣམ་པ་ཚོ་དཔེ་ཕན་པོ་ཞུ་འདུག་ཞུ་ཡ་ཡིན། ད་འདི་ཕྱི་ནང་གི་ཁྲག་ཤེད་དང་དེ་འདྲ་ཐོག་ལས་ཅིག་ཁྲག་དང་དེ་འདྲ་ཡིན་དུས་ཙམ་པ་ཁོ་གི་འགག་དེ་གི་དེ་འདྲ་ཡིན་པ་ན་འདི་གི་སང་འགྲོ་འདུག་ང་ཐེངས་མ་གཉིས་གསུམ་སྔོན་མ་བྱས་ཚར་བ་ཡིན། ད་ད་ལན་འདི་གང་ཚོད་ལ་བྱེད་ག་སླེབས་རེད་ལེ། འོ་འདི་ཟིན། ཨོ་ད་འདི་རེད། ང་རང་ཚོ་གི་ད་ལྟ་ག་རེ་ཡིན་ན་ནས་བཟང་པོ་ཟེར་ཏེ་གནས་ཚུལ་འདི་འདི་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཟེར་རོགས་གནང་། ད་ལྟ་ད་ངས་བི་ཌིའོ་ཤུ་རུ་བྱས་བཞག་ཡོད། འདི་ང་རང་ཚོ་གང་ཐུབ་ཐུབ་ཅིག་ག་བ་སླེབས་པ་ནས་ཅིག་རྣམ་པ་ཚོ་ག་འདྲའི་ནད་པ་ན་ཚ་ཅིག་ཡོད་པ་ནས་དེ་སེ་ར་བྱེས་ལ་ཕེབས་རོགས་བྱེད་ཞུ་ཡ་རེད། འོ་ད་རེད། ང་ཚོ་སྦེལ་ཀོབ་པའི་གཞིས་ཆགས་སེ་ར་བྱེས་ཟེར་འདུག་ད་ཡང་ཁ་ཤས་ཧ་གོ་མ་རེད། མོན་གྷོ་འདུག་བ་མ་རེད་ད། འོ་དེ་ཡིན། སའུཐ་ཨིན་ཌི་ཡ་ཀར་ནཱ་ཊ་ཀ་མཱི་སུར་སྦེལ་ཀོབ་པའི་གཞིས་ཆགས་ཀྱི་འདི་སེ་ར་ལ་རེད། སེ་ར་བྱེས། འོ་འདུག་ཞུ་ཡ་རྣམ་པ་ཚོ། ལགས་སོ། ད་རེད། ཨོ་ཁེ།